མེ་སི། འདི་ཤོད་ད། མེ་སི། མེ་སི། འདི་ཤོད་ད། ཝེ། འདི་ཤོད་ད། ག་ཅི་ག་ཅི། འདི་འདི་འདི། ག་འགྲོ་ཡི་ད། འདི་ཤོད་ད། འདི་ཤོད། སྤོ་ལོ་རྩེ། ཝ། ཡ། འདི་ཤོད། ལག་པ་ཆེན་པོ་ཡོད་རེད་རེད། སྤོ་ལོ། ད་འགྲོ་ཤོག་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་གཟའ་ཉི་མ་སྤྲོ་པོ་ཡོང་གི་སྨོན་ལམ་ཡོད་ཟེར་ཞུ་ཡ་དང་ཆབས་ཅིག་ཏུ་ནོ། རྣམ་པ་ཚོ་གི་མདུན་དུ་ནོ་བླ་རྒན་ནི་སྐད་ཆ་བཤད་ཡ། གནས་ལུགས་ཀྱི་བརྒྱ་ཕྲག་མང་པོ་གི་འདུག་ཟེར་བཤད་ཡ་ཡོད་ཟེར། ཡིན་ན་བཤད་ཡ་གི་དུས་ཚོད་རག་གི་མི་འདུག་ཟེར། དེ་འདྲ་སོང་ཙང་ད་རེས་རྣམ་པ་ཚོ་ནོ་དེའི་ནང་ལ་ཞེ་དྲག་པ་ཅིག་ཞུ་འདོད་བྱུང་སོང་། ཅིག་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ངེད་ཀྱི་ཆ་ནས་ཨ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་བོད་ནང་ལོགས་དེབ་ཅིག་མཛད་པ་རེད། དེབ་དེའི་ནང་ལོགས་ནང་ཨ་ནི་དགེ་བཤེས་ལོ་མ་ཚ་ཆོས་ཀྱི་གསུང་སྟངས་བྱས་ཡ་ཡིན་ན་ག་རེ་བྲིས་འདུག་ཟེར་ཡིན་ན། ཨ་ནི་སྔ་མ་ང་ཚོ་ལོ་10ཡི་གི་གོང་དུ་ང་ཚོ་ཨོ་ད་དེ་ཡོད་རེད། ང་ཚོ་ཝི་ཅེ་ཊི་གི་ཚོགས་པ་ནང་ལོགས་དགེ་བཤེས་ནི་ཟེར་ང་ཚོ་དགེ་བཤེས་500ཅིག་འདུག་ཟེར་མཉམ་དུ་འཛོམས་པ་རེད། དགེ་བཤེས་500ཅིག་མཉམ་དུ་འཛོམས་ས་དེའི་ནང་ལོགས་ནས་ང་ཚོས་སྐྱེ་བ་སྔ་ཕྱི་སྐོར་འདུག་ཟེར་ནས་བགྲོ་གླེང་བྱས་བཞག་འཇོག་གི། ཨོ་ད་དེ་སྐད་བྲིས་ཏེ། ད་དེ་ནང་ལོགས་ནས་བཀོད་འདུག་ཟེར། དེའི་ནང་ལོགས་ནང་སྐབས་དེ་དུས་ནས་ག་རེ་བྱས་ཡ་རེད་ཟེར་ན། དགེ་བཤེས་ལོ་མ་ཚ་ཆོས་ཀྱིས་ད་གལ་སྲིད་ཨ་ནི་སྐྱེ་བ་སྔ་ཕྱི་མི་འདོད་པ་དེ་ཚོའི་གྲས་ཀྱིས་འདི་འདྲ་འདི་འདྲ་ལབ་སྲིད་ཀྱི་རེད་ཟེར། དེ་འདྲ་གི་ལབ་ཀྱི་སྒྲུབ་བྱེད་འདྲ་བོ་བྱས་ཡ་ཡིན་ན་སྒྲུབ་བྱེད་13དེ་ཞིག་འདུག་ཟེར་བྱས་བཀོད་དགོས་ན། ཨ་ནི་འདུག་ཟེར་བྱས་ནས་ང་ཚོས་ག་རེ་ལབ་དགོས་འདུག་ག་འདྲ་ལྟ་དགོས་ཀྱི་འདུག་ཟེར། དགེ་བཤེས་ལགས་ཀྱིས་འདུག་ཟེར་བྱས་ནས་དོ་སྣང་བྱས་བཞག་འཇོག་གི་ཡོད་རེད། སྐབས་དེ་དུས་ནང་ད་དེ་ལྟ་བ་དེ་དགེ་བཤེས་ལགས་ཀྱི་ཚན་རིག་པའི་སྐད་ཆ་ཡིན་ལབ་ཡོད་རེད། ཡིན་ནའང་སྐབས་དེ་དུས་ངས་ག་རེ་ཟེར་ན། དགེ་བཤེས་ལགས་ཀྱི་ད་ལྟ་གི་བསམ་ཚུལ་དེ་ཚོ་དེ་ཡོང་མི་སྲིད་ཡ་མ་རེད། ཚན་རིག་གི་ལྟ་གྲུབ་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་ཡོང་སྲིད་རུང་གི་ཆ་འདི་འདྲ་འདི་འདྲ་མང་པོ་ཅིག་ཡོད་རེད་ཟེར། སྐབས་དེ་དུས་ནས་ང་ཚོས་ད་དགེ་བཤེས་ཀྱི་ནི་ནང་ལོགས་ནས་ང་ཚོས་སྒྲ་སྒམ་དེ་ཕལ་ཆེར་ག་ཚོད་ཡོད་ན་སྒྲ་སྒམ་མང་པོ་ཞེ་པོ་ཅིག་ཡོད། ད་སྒྲ་སྒམ་100ལྷག་ཅིག་ད་ཡོད་རེད། ད་འདུག་སེ་བྱས་ནས་ད་དེ་འདྲའི་གི་སྒྲ་སྒམ་དེ་ཚོ་གང་ལ་ཡོད་ཟེར། གྲངས་འདྲེན་དེ་ཚོ་ང་ཏག་ཏག་ད་ལྟ་ངེས་ཀྱི་མི་འདུག་རྣམ་པ་ཚོར་དགོས་ཀྱི་ཡོད་ན་ད་ལྟ་ང་ཚོ་དགེ་བཤེས་འཇུ་ཆོག་ཟེར་ནས་ད་ལྟ་ང་ཚོ་ར་ཤི་ཡ་ནས་བཞུགས་འདུག་ངའི་དགེ་བཤེས་ལགས་ཅིག་ཡོད་རེད། དགེ་བཤེས་ཁོང་གི་ད་ལྟ་ཕྱག་ཏུ་ཡོད། སྒྲ་སྒམ་ཚང་མ་དེ་དགེ་བཤེས་ལགས་ཀྱི་ཕྱག་ཏུ་ཡོད་རེད། དགེ་བཤེས་ལགས་སྐབས་དེ་དུས་ནང་ག་རེ་ལབ་དགོས་ཀྱི་ད་སྒྲ་འཇུག་བྱས་ཡོད་རེད་ཟེར། རྣམ་པ་ཚོར་དེ་ཞུ་འདོད་བྱུང་། སྐབས་དེ་དུས་ཀྱི་ང་ཚོ་སྐད་ཆ་བཤད་བཞག་འཇོག་གི་དེ་འདྲ་གི་དགེ་བཤེས་ལོ་མ་ཚ་ཆོས་ཀྱི་སྐྱེ་བ་སྔ་ཕྱི་མི་འདོད་ཀྱི་ཚན་རིག་གི་ཕྱོགས་སྔ། ད་ཚན་རིག་ནང་ལོགས་བྱས་པ་ཡིན་ན་ཚན་རིག་ངོ་མའི་གི་ལྟ་གྲུབ་ཅིག་དང་ཚན་རིག་ངོ་མའི་ལྟ་གྲུབ་མ་ལུས་ཚན་རིག་ངོ་མའི་གི་བསམ་ཅིག་དང་མ་རེད། ཡིན་ན་ཚན་རིག་ངོ་མ་ཅིག་དེ་འདྲ་ང་བོ་དོན་དགོས་པ་ཡིན་ན་ཨ་ནི་ག་རེ་བྱེད་ཡ་ཡོད་རེད་ཟེར། དགེ་བཤེས་ལགས་ཀྱིས་གསུངས་བཞག་འཇོག་དེ་སྐད་དྲིས་དུས་ནས་ཨ་ནི་དགག་པ་བྱེད་བཞག་ཡོད་ཟེར། ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་འདུག་གསུངས་འདུག་ལབ་འདུག་དེ་སྐད་དྲིས་དུས་ནས་ཁ་བཅག་ཡ་མེད་མཁན་བཟོ་བཞག་ཡོད་ཟེར་ཁོ་ཚོ། ད་ཡིན་ན་ཡང་ང་ཚོ་ད་དེའི་ཐོག་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་དགག་པ་བྲིས་བཞག་ཡོད་ཟེར་ཙང་དེ་དང་འབྲེལ་གྱི་དགེ་བཤེས་ལོ་མ་ཚ་ཆོས་ཀྱིས་འདུག་སེ་བྱས་ནས་གསལ་བཤད་གཅིག་གཉིས་ཙམ་ཞིག་གནང་འདུག་བྱས་གནང་ཡ་དང་། ཡིན་ནའང་དགེ་བཤེས་ལགས་ཀྱི་གནང་སྟངས་དེ་ཡང་ཨ་ནི་ཅིག་ང་ཏག་ཏག་ཅིག་རང་སྡོད་ཡག་གི་ནང་ཅིག་ཚོར་མ་སོང་ཟེར་དེ་ཞུ་འདོད་བྱུང་། ག་རེ་ཟེར་ན་དགེ་བཤེས་ལགས་ཀྱིས་ཨ་ནི་ཅིག་ཚན་རིག་ངོ་མ་གི་འཛམ་གླིང་སྒང་གི་ཚན་རིག་ཚད་ལྡན་པའི་གི་བསམ་བཏང་སྟངས་ཅིག་བྱས་ནས་འདུག་སེ་བྱས་ཅིག་གསུང་རྒྱུ་འདྲ་བོ་ཅིག་མ་རེད། ག་རེ་ཟེར་ན་ད་ཚན་རིག་གི་ནང་ལོགས་ག་རེ་ཡོད་རེད་ཟེར། ང་ཚོའི་བྱུང་རིམ་གྱི་ལོ་རྒྱུས་དག་གོ་དགོས། བྱུང་རིམ་གྱི་ལོ་རྒྱུས་ང་ཚོ་ཚན་རིག་དར་རྒྱས་བྱུང་གི་བྱུང་རིམ་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ག་རེ་ཚན་རིག་དང་ག་རེ་གཉིས་གདོང་ཐུག་བྱས་པ་རེད་ཟེར། ཡེ་ཤུ་ཆོས་ལུགས་གཉིས་གདོང་ཐུག་བྱས་པ་རེད། གདོང་ཐུག་བྱེད་ས་ག་རེ་ཟེར། ཡུ་རོབ་ཁུལ་འདུག་སེ་བརྒྱབ་པ་རེད། གདོང་ཐུག་བརྒྱབ་པའི་གི་བརྒྱུད་རིམ་དེའི་གི་ཁྲོད་དུ་ནང་ལོགས་ནས་སྐབས་དེ་དུས་ཀྱི་ཚན་རིག་པ་མི་འབུམ་ཚོ་ལྷག་ཙམ་ཅིག་ཡུ་རོབ་ནང་ལོགས་འདུག་སེ་བྱས་ནས་བསད་པ་རེད། བསད་སྟངས་དེ་ཡང་ངན་པ་བསད་པ་རེད། ག་རེ་ཟེར་ན་ཚུར་འཇུ་ཨ་ནི་ཅིག་གསོན་པོ་བྱས་ནས་བསྲེགས་དེ་འདྲ་བྱས་བཞག་རྒྱུ་མང་པོ་ཅིག་ཡོད་རེད། ག་རེ་ཟེར་ན་དཀོན་མཆོག་གི་བཀའ་དང་འགལ་འགྲོ་གི་འདུག་ཟེར། ད་འདུག་སེ་བྱས་ནས་ཚན་རིག་ཞིབ་འཇུག་བྱེད་དགོས་རེད། ཨ་ནི་ག་རེ་ང་ཚོས་ལྟ་གྲུབ་བྱས་ན་དེ་སྔ་མ་ནས་ང་ཚོའི་ལྟ་གྲུབ་རྙིང་པ་དེ་ཚོ་ནང་ཨ་ནི་ཉི་མ་གཅིག་ནས། ཨ་ནི་ག་རེ་ཟེར། འཛམ་གླིང་གཅིག་ནས་དེའི་མཐའ་སྐོར་ནས་ཨ་ནི་ཉི་མ་གི་སྐོར་ར་རྒྱག་གི་ཡོད། གཟའ་སྐར་དང་ཟླ་དང་སྐར་མ་དང་དེ་ཚོ་བྲིས་ཏེ་སྐོར་ར་རྒྱག་གི་ཡོད། དེ་འདྲའི་གི་ལྟ་བ་རྙིང་པ་ཅིག་ཡོད་ར། ད་སྔ་མའི་གི་ད་དེ་ཚོ་བྲིས་ཏེ་ད་ག་ལི་ལིའུ་གི་རྒྱང་ཤེལ་བཟོ། ཀོ་པ་ལི་ཀ་ཁོ་ཚོ་བྲིས་ཏེ་བརྟག་དཔྱད་བྱས། དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་ནང་ལོགས་ནས་ཚན་རིག་གི་གསར་བརྗེ་དེ་དང་པོ་ག་པ་ནས་འགོ་བཙུགས་པ་རེད་ཟེར། ཡུ་རོབ་ནས་འགོ་བཙུགས་པ་ར། འགོ་བཙུགས་པའི་གི་བརྒྱུད་རིམ་དེའི་ཐོག་ནས་ཚན་རིག་པ་མང་པོ་ཅིག་འདུག་སེ་བྱས་བསད་པ་རེད། བསད་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ཆབ་སྲིད་ཀྱི་ཐོག་ནས་འཐབ་རྩོད་ངོ་མ་ཅིག་ཐོག་སྐབས་དེ་དུས་དོན་དུ་ཡོད། ཆབ་སྲིད་ཀྱི་འཐབ་རྩོད་ངོ་མ་ག་རེ་རེད་ཟེར་སྐབས་དེ་གོང་གི་ཚང་མ་དེ་ང་ཚོས་རྒྱལ་པོ་རིང་ལུགས་བྱས། རྒྱལ་པོ་དེ་ཚོ་ཁྱད་པར་དུ་བཙན་རྒྱལ་བྱས་ནས་ཨ་ནི་ག་རེ་ཟེར་གཅིག་སྡུད་ཀྱི་ནང་ལུགས་ལྟ་གྲུབ་ཤུགས་ཆེན་པོ་བྱས། ཨ་ནི་མི་མང་དེ་ཚོ་དཀའ་ངལ་ཞེ་པོ་བྱས། ཨ་ནི་མི་སེར་དེ་ཚོ་སྡུག་པོ་ཞེ་པོ་བྱས། ཨ་ནི་རྒྱལ་པོ་དེ་ཚོ་ཁྲལ་ལ་འགེལ་བའི་གི་ཨ་ནི་ཅིག་ད་ཞེ་པོ་བཏང་གི་དེ་འདྲ་གི་རྒྱུ་ནི་དེའི་ཐོག་ནས་འཐབ་རྩོད་དེའི་ཐོག་ནས་ག་རེ་ད་དར་བ་རེད་ཟེར་ན། ཆབ་སྲིད་མགོ་རྟིང་སློག་ནས་ང་ཚོ་དམངས་གཙོ་དང་དམར་ཤོག་ཟེར་མི་འདུག་དེ་འདྲ་གི་ལྟ་བ་གཉིས་མར་དར་རྒྱས་བྱུང་བ་རེད། ལྟ་བ་བརྒྱུད་རིམ་དེའི་གི་དར་རྒྱས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ད་མགོ་རྟིང་སློག་གི་དུས། ད་ག་རེ་བྱས་ཡོད་ཟེར་སྔ། ད་ཆོས་ལུགས་དེ་ཚོ་གི་སྔ་མ་གི་རྒྱབ་སྐྱོར་མང་པོ་ཅིག་ག་རེ་ཐུག་འདུག་ཡོད་རེད་ཟེར་བ་ཡིན། ཡེ་ཤུ་ཆོས་ལུགས་དེ་ཚོ་གི་དེ་ཐུག་འདུག་ཡོད་ས་རེད། རྒྱལ་པོ་དེ་ཚོ་མང་པོ་ཅིག་གི་རྒྱབ་སྐྱོར། དེ་འདྲ་སོང་ཙང་སྐབས་དེ་དུས་ནང་ལོགས་ནས་ཨ་ནི་ག་རེ་བྱས་རེད་ཟེར་ན་ཆོས་ལུགས་ཀྱི་ད་ལྟ་དེ་བསད། ད་ཚན་རིག་པ་མང་པོ་ཅིག་བསད་ཡོང་དུས་ཨ་ནི་ཆོས་ལུགས་ཀྱི་སྐབས་དེ་དུས་ནས་ཚན་རིག་པ་འཁོན་འཛིན་ཡོད་མཁན་གྱི་ཚན་རིག་པ། ཚན་རིག་པ་བློ་གཟུ་བོར་གནས་མ་ཐུབ་པ་བྱས་འཁོན་འཛིན་གྱི་རྗེས་སུ་འཇུག་བཞག་མཁན་མང་པོ་ཅིག་གིས་སྐབས་དེ་དུས་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་ཟེར་བ་དང་ལས་རྒྱུ་འབྲས་ཟེར་བ་དེ་སྐད་དེ་དུས་ཡོད་མ་རེད་ཟེར་གྱི་ཨ་ནི་དམར་ཤོག་གི་ལྟ་གྲུབ་ཀྱི་ནང་ལོགས་ནས་དེ་བླུགས་བཞག་ཡོད་ད། དམར་ཤོག་གི་ལྟ་གྲུབ་དེའི་ནང་ལོགས་དེ་བླུགས་ཀྱི་རྗེས་སུ་ནང་ལོགས་དམར་ཤོག་གི་ལྟ་བ་དེ་དར་ཡི་གི་འཛམ་གླིང་ནང་ལོགས་དར། དེ་ནི་ཁོ་ཚོས་ཚེ་སྔ་ཕྱི་མེད་པ། ལས་རྒྱུ་འབྲས་མེད་པ། ཆོས་ལུགས་ཟེར་བ་དེ་དུག་ཡིན་པ་དུག་བཤད་ནས་ཨ་ནི་ད་དང་པོ་ག་རེ་གི་ལག་བསྟར་བྱེད་ཡ་རེད་ཟེར། ལེ་ནིན། སི་ཏཱ་ལིན། མའོ་ཀྲུའུ་ཞི་ཁོ་ཚང་མ་གི་དུག་བཤད་ལག་ལེན་བཀལ་ནས་སླེབས་པ་རེད། བརྒྱུད་རིམ། བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ག་རེ་བྱས་ཟེར་ན། ཁོ་ཚོའི་གི་ལྟ་བ་དེ་ཆབ་སྲིད་པ་དེ་ཚོ་ཡིན་ན་ཁོ་ཚོ་དངོས་པོའི་གནས་ལུགས་ཞིབ་འཇུག་ཤུགས་ཆེན་པོ་བྱེད་ཐུབ་ཀྱི་མ་རེད། ཁོ་ནོ་ཆབ་སྲིད་ཀྱི་དུག་བཤད་ནི་རེད་མ་གཏོགས་སྐྱེ་བ་སྔ་ཕྱི་དང་དེ་འདྲའི་གི་ཞིབ་འཇུག་གི་ཁོ་ཚོ་གི་གནས་སྟངས་དེ་ཡོད་མ་རེད། ཡིན་ནའང་ཁོ་ཚོ་ག་རེ་ཟེར་ན། སྐབས་དེ་དུས་ནང་འཁོན་འཛིན་ཅན་གཅིག་གི་ཚན་རིག་པ་འགའ་ཤས་ཀྱི་ལྟ་བ་དེ་དེ་བླུགས་ཡོད་པ་སོང་ཙང་ཁོ་ཚོའི་ཚན་རིག་གི་ལྟ་བ་ཡིན་མདོག་མདོག་བྱས། སྐྱེ་བ་སྔ་ཕྱི་མེད་པ། ལས་རྒྱུ་འབྲས་མེད་པ། ཨ་ནི་མའོ་དེ་ཚོ་མར་བཏོན་མར་འགྲོ་བཏོན་ནས་ཡར་འགྲོ་ལེགས་ཟེར་ན་ད་དེ་འདྲའི་འདྲ་མི་འདྲ་བཤད་ནས་ད་དུག་བཤད་ནས་ཆོས་ཟེར་བ་དེ་དུག་རེད་ཟེར། ལྟ་བ་ཡོང་ས་གི་འབྱུང་ཁུངས་གཅིག་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འཁོན་འཛིན་ཅན་གཅིག་གི་ད་ག་ལོག་གི་ཅིག་ཆོས་ལུགས་ལ་འཁོན་འཛིན་ཅན་གྱི་སྡང་ཟུག་ཅན་གཅིག་གི་ཚན་རིག་པ་དེ་སྐད་དེ་གི་ལྟ་བ་འདྲ་བོ་ཅིག་ཨ་ནི་དགེ་བཤེས་ལགས་ཀྱིས་དུག་བྱས་ནས་ཁུར་གནང་གི་འདུག་བསམ་ན་ངས་དུག་བྱས་ནས་ཨ་ནི་ཅིག་ཡ་དགེ་བཤེས་ལགས་ཀྱི་ཡར་སྣང་སྟངས་ཅིག་ཡོད་ར། ཡར་སྣང་སྟངས་དེ་ད་ལྟ་ཕྱོགས་སྔ་གི་ལྟ་བ་ཡར་སྣང་སྟངས་དེ་དེ་འདྲ་འདྲ་བོ་ཅིག་ཡར་སྣང་ཡོང་འདུག་བསམ་བསམ་ན་ཅིག་མ་གཏོགས། ཚན་རིག་ངོ་མའི་གི་ཐོག་ནས་དེང་དུས་ཀྱི་ཐོག་ནས་འཛམ་གླིང་གི་ཐོག་ནས་བློ་གཟུ་བོར་གནས་པའི་ཚན་རིག་དེ་ཁྱོད་ཀྱི་ཨ་ནི་ལྟ་གྲུབ་ཅིག་དང་ནང་ཆོས་ཅིག་རྩ་བ་ནས་ཁུར་འཇོག་ཅིག་ཚུགས་ཐུབ་མ་སོང་ཟེར་དེ་ཞུ་འདོད་བྱུང་། ད་ཚན་རིག་ངོ་མའི་གི་ཐོག་ནས་ད་ལྟ་ང་ཚོ་འཛམ་གླིང་སྒང་ནས་ཚན་རིག་པ་དེ་ཚོ་ག་རེ་ཡོད་ཟེར་ན། ཚན་རིག་པ་ནི་ཆ་འཇོག་ཐུབ་ཀྱི་ཡོད། ཚན་རིག་པ་ནི་ཡིད་ཆེས་བྱེད་ཀྱི་ཡོད། ཚན་རིག་པ་བློ་གཏད། ཚན་རིག་པ་བློས་འགེལ་བྱེད་ཀྱི་ཡོད། ཚན་རིག་པ་གི་དེ་ཨ་ནི་ག་རེ་ལབ་དགོས། འཛམ་བུ་གླིང་མི་ཆེ་མཐོང་ཆེན་པོ་ད་ཚན་རིག་ཟེར་བ་དེ་འཛམ་གླིང་སྤྱི་ཡི་གི་རིག་གནས་ཅིག་དང་དེའི་ནང་ཁས་ལེན་མ་བྱས་ན་ངེས་ཅིག་མེད་པ་ཆགས་འདུག་ཡོད། ད་ལྟའི་ཆ་ནས་བྱས་པ་ཡིན་ན། ཡིན་ན་དེ་སྐད་དེ་ག་རེ་རེད་ཟེར། ཚན་རིག་པ་དེ་ཚོ་བློ་གཟུ་བོར་གནས་ཐུབ་ཡོད། རང་ཉིད་ཤེས་པ་དེ་ཤེས་པ། མི་ཤེས་པ་དེ་མི་ཤེས་པ། འུ་མ་བཅོས་པ་བྱས་ནས་ཨ་ནི་གལ་སྲིད་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན་འདི་འདྲའི་གི་ཡོང་སྲིད་ཀྱི་རེད། འདི་འདྲའི་ཡོང་སྲིད་རུང་གི་ཆ་ཡོད་ཟེར། དེ་འདྲའི་གི་ཡག་པོ་བཤད་ཡི་བཀའ་དྲིན། ཡག་སྐད་ཆ་ཡག་པོ་བཤད། བརྟག་དཔྱད་ཞིབ་འཇུག་ཡག་པོ་བྱས། གནས་ཚུལ་ཡག་པོ་བསྟན་ཐུབ་ཀྱི་བཀའ་དྲིན་ལ་བརྟེན་ནས་ཚན་རིག་ཟེར་བ་འཛམ་གླིང་སྒང་ཆེ་མཐོང་ཆེན་པོ་ཅིག་ཆགས་པ་རེད། མི་ཚང་མ་གི་བློ་མ་གཏད་རང་འགེལ་བློས་མ་འགེལ་རང་འགེལ་ཅིག་འདུག་སེ་ཆགས་འདུག་ཨ་ལ་བ་དང་། དེ་འདྲ་སོང་ཙང་ད་ལྟ་གི་ཕྱོགས་སུ་འདོད་སྟངས་ཀྱི་ད་ལྟ་ང་ཚོ་ཚན་རིག་པ་མང་པོ་ཅིག་བསད་སོང་། ཚན་རིག་པ་མང་པོ་ཅིག་བརྡུངས་སོང་། ཚན་རིག་པ་མང་པོ་ཅིག་ལ་ཨ་ནི་འབུར་འཇོམས་བྱས་སོང་ཟེར། དེ་ཚོས་ཀྱི་འཁོན་འཛིན་དང་དེ་ཚོས་ཀྱི་དགྲ་ཤ་ལེན་ཡ་ཟེར་ན་མི་འདུག་དེ་འདྲའི་བསམ་པ་ཅིག་གི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་འགྲོ་འདུག་པ་ཡིན་ན། ཚན་རིག་གི་རིན་ཐང་དེ་ཡང་ཨ་ནི་ཚན་རིག་གི་ལྟ་བ་ཟེར་ན་མི་འདུག་ཚན་རིག་གི་ནང་ཆོས་ནང་ལ་ཨ་ནི་ག་རེ་ཟེར་ན་དེ་བྱེད་སྲིད་ཀྱི་རེད་ཟེར། ད་ག་ལ་ཕོག་ཐུག་བཏང་སྲིད་ཀྱི་རེད་ཟེར་དེ་རེད། དེ་འདྲ་སོང་ཙང་ཚན་རིག་ངོ་མའི་གི་ཐོག་ནས་ང་ཚོས་ཅིག་ལྟ་བ་ཡིན་ན། ད་ལྟ་ང་ཚོ་ཚན་རིག་གི་ནང་ལུགས་ཀྱི་ཐོག་ནས་ཡིན་ན། ཚན་རིག་པ་སོ་སོའི་གི་བསམ་བློ་དང་ཚན་རིག་པ་སོ་སོའི་གི་མྱོང་ཚོར་དང་ཚན་རིག་ཟེར་བ་དང་ཚན་རིག་པ་ཟེར་བ་དེ་ཚོ་ཚང་མ་སོ་སོ་སོ་ཅིག་དབྱེ་བ་འབྱེད་དགོས་གི། ཚན་རིག་པ་སོ་སོའི་གི་ཨ་ནི་ཅིག་འདོད་པ་དང་ལྟ་བ་དང་ཁས་ལེན་ཡིན་ན། ཨ་ནི་ཚན་རིག་པའི་གི་ལྟ་བ་དང་འདོད་པ་དང་ནང་ཆོས་ནང་ལོགས་འགྲོ་ཐུབ་ག་རེད་ཟེར། འགྲོ་ཐུབ་མ་རེད། དཔེར་ན་ཚན་རིག་པ་ཞེ་དྲག་པ་སོ་སོ་སོ་ནང་སྐྱེ་བ་སྔ་ཕྱི་ཁ་ཤས་ནས་ཡིན་ན་སྐྱེ་བ་སྔ་ཕྱི་ཁས་ལེན་ནས་ཡིན། སྐྱེ་བ་སྔ་ཕྱི་ཐོག་ནས་སོ་སོ་སོ་མྱོང་ཚོར་མྱོང་ཚོར་ལ་ཏིག་ཙི་ཏིག་ཙི་ཚོར་སྣང་མ་འདྲ་བ་མང་པོ་ཡོད་ནས་ཡིན། དེ་འདྲའི་ཚན་རིག་པ་མང་པོ་ཡོད་རེད་ཟེར། ཡིན་ན་དེ་སྐད་བྲིས་ཏེ་ག་རེ་བྱས་ཟེར་ན་ཚན་རིག་གི་ལྟ་གྲུབ་ནང་ལོགས་འགྲོ་ག་ཟེར་འགྲོ་ཐུབ་མ་རེད། ད་ད་ལྟ་ང་ཚོ་ཚན་རིག་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར། ང་ཚོ་སྐྱེས་ཐོབ་ཡན་ལག་ལྔ་དེར་ཚན་རིག་ཟེར་བ་རེད། མཛུབ་བཙུགས་ས་དེ། སྐྱེས་ཐོབ་ཡན་ལག་ལྔ་ཡི་གི་ཐོག་ནས་ཨ་ནི་དངོས་པོ་ག་འདྲ་ཅིག་ཡིན་ན་དཔྱད་པ་བྱས་ནས་དེ་ཁོ་ར་ཁོ་འདོད་ནས་ངེད་ཀྱི་མི་ཅིག་འདུག་ན་དེ་ལ་ཚན་རིག་པ་ཟེར་ང་ཚོས་ཐ་སྙད་བཏགས་ཆོག་པ་ཅིག་ཆགས་ཀྱི་ཡོད། དེ་འདྲ་སོང་ཙང་སྐྱེས་ཐོབ་ཡན་ལག་ལྔ་ཟེར་བ་དེ་རྣམ་པ་ཚོ་ནང་ཏིག་ཙི་ཅིག་ཡང་བསྐྱར་ཞུ་བ་ངས་མང་པོ་ཞུ་ཚར། དེ་ཡིན་ན་ད་རེས་བསྐྱར་དུ་བིད་ཅིག་ཞུ་གི་ཡིན། དང་པོ་དོ་སྣང་ཅིག་བྱས། ག་རེ་ཡིན་ན་བསམ་དོགས་པ་ཅིག་ཡོང་སྲིད་ཀྱི་ར། ད་དུང་ང་ཚོ་དོགས་པ་ཅིག་སླེབས་ཀྱི་ར། དོགས་པ་དེ་བྱས། གཉིས་པ་དོགས་པ་དེའི་ཐོག་ནས་དྲི་བ་ཅིག་སླེབས་ཀྱི་ར། དྲི་བ། དྲི་བ་དེ་ལ་ལན་འདེབས་ཅིག་མ་ག་འདྲ་ཅིག་རྙེད་ཐབས་བྱས། ནན་ཏན་དེའི་ཐོག་ནང་ལོགས་ནང་ནན་ཏན་ཅིག་རྙེད་སོང་ན་ནན་ཏན་དེ་ནི་ཡང་བསྐྱར་བསྐྱར་ཞིབ་ཅིག་བྱས། ཡང་བསྐྱར་བསྐྱར་ཞིབ་ཅིག་བྱས་ན་བསྐྱར་ཞིབ་དེ་བྱས་ཐུབ་ན་ཁྱོད་ཀྱི་བརྟག་དཔྱད་ནང་ལོགས་ཡོད་དུས་གནས་སྐབས་ག་འདྲ་ཅིག་ཡིན་ན་ཆ་རྐྱེན་ག་འདྲ་ཅིག་ཡོད་ན་བརྟག་དཔྱད་བྱས་པ་ན་མི་གཞན་གཅིག་ཕར་ད་ག་རང་དེ་དེ་བཞིན་དུ་བསྟན་ཐུབ་ཡོད་ཀྱི་གནས་ཚུལ་བྱུང་སོང་ན་འོ་ད་དེ། ད་ལྟ་ང་ཚོས་ཀྱི་ཚན་རིག་གི་འབྲས་བུ་གི་གྲས་ཚུད་ཐུབ་ཀྱི་རེད་ཟེར། ཚན་རིག་གི་ད་ཚན་རིག་གི་ལྟ་བ་གཏན་ལ་འབེབས་པ། དེ་འདྲའི་གི་ནང་ཆོས་ཀྱི་ལྟ་བ་དེ་འགྲོ་སྟངས་དེའི་ཐོག་ནས་དཔྱད་སྟོབས་ཡན་ལག་ལྔ་ཡི་ཐོག་ནས་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པ་དེ་ཡང་དེ་འདྲ་བྱས་ནས་ཚན་རིག་གི་བརྡ་རྟགས་ཀྱི་ཐོག་ནས་ཚན་རིག་གི་ཐོག་ནས་ང་ཚོས་སྟོན་ཐུབ་ཀྱི་ཡོད་མ་རེད། ཚན་རིག་གི་ཐོག་ནས་སྟོན་ཐུབ་ཀྱི་ཡོད་མ། ཚན་རིག་གི་ཐོག་ནས་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པ་དེ་ཡང་སྟོན་ཐུབ་ཀྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་མེད་པ་དེ་ཡང་སྟོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཚན་རིག་པའི་གི་བློ་གཟུ་བོར་གནས་ཐོག་ནས་ང་ཚོ་སྐད་ཆ་ཞིག་བཤད་པ་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་ཟེར་བ་དེ་ཡོད་པ་ལ་ཡང་ཐེ་ཚོམ། མེད་པ་ཡང་ཐེ་ཚོམ་ཟེར་གི་ད་ལྟའི་གི་གནས་སྐབས་སུ་འཛམ་གླིང་གི་གནས་སྟངས་དེ་དེ་འདྲའི་ཆགས་བསྡད་ཡོད་རེད། འཛམ་བུ་གླིང་སྒང་ཚན་རིག་པ་ས་ཡ་མང་པོ་ཡོད་རེད། དེ་ཚང་མ་ཞིབ་འཇུག་བྱས་ད་ལྟ་ཚན་རིག་གི་གཟུ་བོར་གནས་མཁན་ཚང་མ་གི་བསམ་བློ་བཏང་སྟངས་ཟེར་ན་མི་འདུག་ནས་འཇོག་སྟངས་ཟེར་ན་མི་འདུག་འདུག་སེ་ཆགས་བསྡད་ཡོད་རེད། ཡིན་ན་ད་ལྟ་གོང་གི་རྩོད་པ་དེ་ང་ཚོ་ག་འདྲ་བྱས་ནས་སླེབས་པ་རེད་ཟེར་བ་ཡིན་ན། གལ་སྲིད་ཚན་རིག་པ་ཅིག་གིས་དེ་འདྲ་གི་ད་བཀོད་སོང་ན་ཟེར། སྤྱིར་བཏང་ནས་བཀོད་ཡ་ཡོད་ད། སྐྱེ་བ་སྔ་ཕྱི་ཡོད་པའི་གི་རྒྱུ་མཚན་བཀོད་ཟེར་ན་ཡ་ཤ་བ་ཁ་ཅིག་གིས་ཡོད་པའི་གི་རྒྱུ་མཚན་སྟོང་ཕྲག་ཁྲི་ཕྲག་མང་པོ་བཀོད་ཡ་ཡོད། སྐྱེ་བ་སྔ་ཕྱི་མེད་པའི་རྒྱུ་མཚན་བཀོད་ཟེར་སྟོང་ཕྲག་ཁྲི་ཕྲག་མང་པོ་བཀོད་ཡ་ཡོད། ཡིན་ན་རྒྱུ་མཚན་བཀོད་པ་ཙམ་ཙིག་མ། རྒྱུ་མཚན་དེ་གི་གནད་དོན་དེ་དངོས་ཡོད་གནས་ཚུལ་རེད་དམ་མ་རེད་ཟེར། ད་ལྟ་ང་ཚོ་དངོས་ཡོད་གནས་ཚུལ་སྟོན་ཐུབ་དང་མ་ཐུབ་ཀྱི་དེའི་ཚང་ཐུག་འདི་ཡོད་རེད། ད་ད་ལྟ་གོང་གི་རྒྱུ་མཚན་13བཀོད་བྱས་ཡོད་ཟེར། དགེ་བཤེས་ལོ་མ་ཚ་ཆོས་ཀྱི་སྐབས་དེ་དུས་ནང་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་13ཟེར་བཀོད། དེ་ལ་ཡ་དེ་ནི་ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ད་དུས་སྐབས་དེ་དུས་ཀྱི་དེ་དུས་སུ་བྱས་ནས་མཁན་དགེ་བཤེས་ལོ་མ་ཚ་ཆོས་དང་ལབ་མི་འདུག་དེ་ནི་ཡིན་ནའང་མཁས་པ་གིས་ད་དེ་འདྲའི་གི་མི་500ཚོགས་ས་དང་དེ་ཚོ་ཚང་མ་ཡུལ་དུས་གནས་སྐབས་ཚང་མ་ལྟ་བ་ཡིན་ན་སྐབས་དེ་དུས་ང་ཚོ་དགེ་བཤེས་གླིང་གིས། ཨ་ནི་ཅེ་ནང་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ཐོག་ནས་ང་ཚོས་བགྲོ་གླེང་བྱས་བཞག་འཇོག་འོང་དེ་ལ་དགག་པ་བརྗོད་ཀྱི་ངོ་གདོང་དེ་རེད་ཤག་ཟེར་དགེ་བཤེས་ལོ་མ་ཚ་ཆོས་ཀྱིས་གསུངས་གནང་གི་འདུག་ཨ། དེ་འདྲ་སོང་ཙང་དེའི་ཐོག་ནས་ཡིན་ན་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅེ་ད་ཁ་གྲག་ཡ་མེད་པ་བཟོ་བྱས་ཡོད་ཟེར་བཟོ་ཐུབ་ཡ་གལ་ཡོད་མ་རེད་ལ། ག་རེ་ཟེར་སྐྱེ་བ་སྔ་ཕྱི་མེད་པས་ང་ཚོས་ཐག་ཆོད་ཡོད་མ་རེད། འཛམ་གླིང་སྒང་ཚན་རིག་པ་ལབ་པ་ཡིན་ན་ཚན་རིག་པ་ཚང་མ་ཐེ་ཚོམ་ཆགས་བསྡད་ཡོད་རེད་ཟེར། སྐྱེ་བ་སྔ་ཕྱི་ཡོད་པ་དེ་ཡང་། མེད་པ་དེ་ཡང་བཟོ་ཐུབ་ག་ཟེར་བཟོ་ཐུབ་གི་མ་རེད། ཐེ་ཚོམ་ཆགས་བསྡད་ཡོད་རེད། ཐེ་ཚོམ་ཆགས་ཀྱི་ཡོད་པ་སོང་ད་ལྟ་ང་ཚོས་གཞི་ནས་བརྟག་དཔྱད་བྱེད་ཡས་དང་ཞིབ་འཇུག་བྱེད་ཡས་དང་ད་ལྟ་ང་རང་ཚང་མ་གི་ད་ལྟ་ག་རེ་ཚོ་དགེ་བཤེས་ལགས་ཀྱི་གསུང་དེ་ག་ལོ་དགེ་བཤེས་ལོ་མ་ཚ་ཆོས་ཀྱི་སྒྲུབ་བྱེད་དེ་དང་། ཨ་ནི་ད་ལྟ་དེ་གཉིས་ཀ་ཅིག་ཡོད་ར། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་དགག་པ་གཉིས་ཀ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོས་མགོ་མ་ཚོས་གོང་ལྕེ་སྨྱོ་ཟེར་གྱི་ཡོད་ར། དེ་འདྲ་བོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོས་ཞིབ་འཇུག་བྱེད་ཡ་གི་ཚང་རེད་མ་གཏོགས་དེ་ཡོད་པ་ཐག་བཅད་ཡ་དང་མེད་པ་ཐག་བཅད་ཡ་གི་དུས་ཚང་ཡོད་མ་རེད། དགེ་བཤེས་ལོ་མ་ཚ་ཆོས་མེད་པ་ཐག་ཆོད་མདོག་མདོག་དུས་གསུངས་འདུག་ཨ། ཨ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ཡོད་པ་ཐག་ཆོད་མདོག་མདོག་དུས་བྱས་ནས་གསུངས་ཡོད་ཚོད་འདུག་ད་ཡིན་ན་ཡོད་པ་ཡོད་ཤག་ཤག་བྱས་ནས་ང་ཚོས་དུས་བྱས་ནས་གསུངས་འདུག་ཡོད་རེད། ང་རང་ཚོ་ག་རེ་ཟེར་ན་དེ་འདྲའི་གསུངས་འདུག་ཡ་མང་པོ་ཅིག་ལ་ཨ་ནི་ག་རེ་ཟེར་ན་ང་ཚོས་རྣམ་འགྲེལ་ནང་ལོགས་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དང་ད་དེ་ནང་བཞིན་གྱི་མདོ་ཡི་སྐབས་སུ་ནང་ལོགས་ལ་དཔེ་དོན་བཞག་ཚུལ་དང་ད་དེ་ནང་བཞིན་གྱི་མང་པོ་ཅིག་ཡོད་རེད། གང་ལྟར་ཐོག་མར་ང་ཚོས་སྐྱེ་བ་སྔ་ཕྱི་ཟེར་བ་དེ་ཐོག་མར་འཛམ་གླིང་སྒང་ནས་ག་བ་ལ་བཤད་ཡོད་རེད་ཟེར་ང་ཚོས་ཡ་ཞིབ་འཇུག་བྱས་ཏེ་ད་ལྟ་ཡི་གེ་རྙིང་པ་ག་བ་ལ་རྙེད་ཀྱི་ཡོད་རེད་ལབ་པ་དེ། ཡི་གེ་ག་དུས་ཚུན་ཆོད་ནས་ང་ཚོས་བྲིས་བཞག་འཇོག་གི་ད་ལྟ་ང་ཚོས་རྙེད་ཀྱི་ཡོད་རེད་ཟེར། ད་ལྟ་ང་ཚོའི་ནང་བསྟན་རིག་པའི་གི་གཞུང་ལུགས་དེ་ཚོ་ནང་ལོགས་ནས་ཨ་ནི་ལོ་ད་ཁྲི་ཕྲག་དང་དེ་འདྲའི་གི་མང་པོའི་གི་གོང་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་གི་ཡོད་ད་རོ་ད་དེ་ཚོ་མང་པོ་བཤད། ཡིན་ནའང་དེ་ཚོ་བྲིས་ནས་ནང་བསྟན་རིག་པ་གི་དཔེ་ཆ་ཁ་ཤས་ནང་ལོགས་ནས་ད་དུས་ཚོད་བྱས་ནས་བཤད་ཡོད་རེད། དེ་ནང་མ་ཚད་གི་ད་ག་རེ་ཡོད་རེད་ཟེར་བ་ཡིན་ན་རིགས་ཤེས་གི་ཡང་རིགས་ཤེས་གི་རྟོགས་བརྗོད་གོང་མ་དང་འོག་མ་ཚང་མའི་ནང་ལོགས་ནས་ད་སྐྱེ་བ་སྔ་ཕྱི་ཡོད་པ་དེ་བཤད་ཡོད་པ་དེ་ད་དུས་ཚོད་བྱས་ནས། ག་རེ་ལབ་དགོས་ཀྱི་རེད། ང་ཚོའི་དུས་གསུམ་གྱི་དུས་ཚོད་དེ་ཡང་ཡིན་ན་ཅེཊ་ཇི་པི་ཊི་དང་ཨེ་ཨའི་དང་ཨ་ནི་དེ་སྐད་དྲིས་དུས་ནང་ལ་ག་འདྲས་འདུག་ཟེར་ང་ཚོས་སྐད་ཆ་དྲིས་པ་ཡིན་ན་འཛམ་གླིང་སྒང་གི་ཡིག་རྙིང་ཚང་མ་ཁོ་ཚོའི་སྒང་ལ་སྤུངས་ཡོད། ད་ལྟ་100%སྤུངས་ཡོད་ཟེར་ད་འུ་མེད་དེ་ནས་ཡིན་ན་ག་ལ་གང་འཚམ་མང་ཤོས་ཅིག་དུས་སུ་སྤུངས་ཤག་དེ་སྐད་ནི་གོ་བ་འདུག་ཟེར་སྐད་ཆ་དྲིས་དུས་ནི་དེ་འདྲས་དེ་འདྲས་འདུག་ཟེར་ཁོ་ཚོ་ནན་ཏན་ཏོག་ཏུ་བརྗོད་པ་འདུག་ཨ། འོ་ད་ཐུགས་སུ་གནང་ཡ་ཅིག་རེད་ཟེར་རྣམ་པ་ཚོ་ནོ། དེ་འདྲའི་སོང་ཙང་ད་ལྟ་ང་ཚོ་ག་རེ་རེད་ཟེར་བ་ཡིན་ན་དགེ་བཤེས་ལོ་མ་ཚ་ཆོས་ཀྱིས་མེད་ཤག་ཤག་གི་བཟོ་ལྟ་ནང་གི་ཅན་འདུག་ཅེས་ནས་ཅིག་གསུངས་འདུག་ཤག་ག་རེ་བཤད་འདུག་ཤག་ཟེར། ཨང་རྩིས་ཚན་རིག་ཨང་རྩིས་ཚན་རིག་གི་ཐོག་ནས་ཡིན་ན་ད་ལྟ་ང་ཚོ་ཐག་ཆོད་ཡ་གལ་ཡོད་མ་རེད། ཨང་རྩིས་ཚན་རིག་དེ་ང་ཚོ་ཚན་རིག་པ་དེ་ཚོས་ག་རེ་བལྟ་གི་ཡོད་རེད་ཟེར་བ་ཡིན་ན་ཨང་རྩིས་ཚན་རིག་དེ་འཛམ་གླིང་སྒང་གི་ཚན་རིག་གི་ནང་ལོགས་ནས་སྤུ་གུ་ཆུང་ཤོས་དེ་བརྩི་ཡོད། སྤུ་གུ་ཆེ་ཡ་ཡིན་ན་སྤུ་གུ་ཆུང་ཤོས་ལོ་1ཟིན་ལ་མ་ཟིན་ལ་འགྲོ་ཐུབ་ལ་མ་ཐུབ་འགྲོ་མ་ཐུབ་ནི་ངེད་ཀྱི་དེ་འདྲའི་གི་ད་ཚན་རིག་ཁོ་ན་ནང་ལོགས་ནས་མི་གཅིག་པ་དཔེ་སྟོན་བྱས་པ་ཡིན་ན་དེ་འདྲའི་གི་ཆགས་འདུག་ཨང་རྩིས་ཚན་རིག་གསར་བ་གསར་བ་རེད། ཨང་རྩིས་ཚན་རིག་དེ་ད་ལྟ་གི་དར་རྒྱས་ཡར་འགྲོ་འདུག་འགྲོ་དང་འགྲོ་བཞིན་པའི་ད་ལྟའི་གི་གནད་ཆེ་ཤོས་འཛམ་གླིང་སྒང་ནས་ཚན་རིག་གི་ད་སྡེ་ཚན་མང་པོ་ཅིག་ནང་ལོགས་ལ་ཡར་རྒྱས་ཤུགས་ཆེ་ཤོས་འགྲོ་ས་ཅིག་ཨང་རྩིས་ཚན་རིག་ཆགས་ཀྱི་ཡོད། ཡིན་ནའང་ཨང་རྩིས་ཚན་རིག་གི་ད་ལྟ་ག་རེ་བྱས་ཡོད་རེད་ཟེར་ན་སྐྱེ་བ་སྔ་ཕྱི་མེད་པ་དང་དེ་འདྲའི་གི་ད་ལྟ་ང་ཚོས་ཁུངས་སྐྱེལ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའང་ཨང་རྩིས་ཚན་རིག་འཛམ་བུ་གླིང་ག་ས་ག་ལ་ཡོད་རེད། ཡིན་ནའང་ང་ཚོ་དང་འཕྲད་པའི་གི་དགེ་རྒན་མང་པོ་རེད། ང་ཚོ་དང་འཕྲད་པའི་དགེ་རྒན་ཚད་མཐོ་པོ་མང་པོ་རེད། དགེ་རྒན་ཚད་མཐོ་པོ་མང་པོ་ཅིག་དགེ་བཤེས་ལོ་མ་ཚ་ཆོས་ཀྱི་ཁྲིད་ད་ཁ་ཚིག་ཅིག་བཏོན་འདུག་ཤག་དགེ་བཤེས་ལགས་ཀྱིས། རྒན་ཌར་ཝིན། རྒན་ཌར་ཝིན་ཡིན་ན་ཨང་རྩིས་ཚན་རིག་གི་ཐོག་ལོ་40་ཞེ་གྲངས་ཀྱི་ཞིབ་འཇུག་བྱེད་ཆོག་གི་དེ་འདྲ་རེད། ང་ཚོ་དགེ་རྒན་རེད། རྒན་ལོ་མ་ཚ་ཆོས་དགེ་རྒན་རེད། ང་ཚོ་ཚང་མའི་གི་དགེ་རྒན་རེད། ཡིན་ནའང་རྒན་ལགས་ཀྱི་ཉམས་མྱོང་གི་ཐོག་ནས་གསུང་སྟངས་བྱེད་ཡ་ཡིན་ན་ཡང་ཨང་རྩིས་ཚན་རིག་གི་ཐོག་ནས་སྐྱེ་བ་སྔ་ཕྱི་མེད་པ་གཏན་འཁེལ་བྱས་འཇོག་ད་དེ་འདྲ་གི་རྒན་ལགས་གང་ཡང་གསུང་ཡ་ཡོད་མ་རེད། དེ་ཞུ་འདོད་བྱུང་། རྒན་ཌར་ཝིན་དེ་དགེ་བཤེས་ལོ་མ་ཚ་ཆོས་ཀྱི་དགེ་རྒན་རེད་ལ་ངའི་དགེ་རྒན་རེད། ང་ཚོ་མང་པོ་ཅིག་གི་དགེ་རྒན་རེད། དེ་མི་ཚད་ད་ལྟ་དེ་དང་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་སྔ་མ་ཨ་རིའི་ནང་ལོགས་བགྲོ་གླེང་བྱས་མྱོང་ཡོད་རེད། བགྲོ་གླེང་བྱས་མྱོང་ཡོད། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ཡང་ཨ་ནི་རྒན་ང་ཚོ་རྒན་ཌར་ཝིན་ནང་ལོགས་ནས་དེ་བྱས་ནས་ཨ་ནི་བཀའ་འདྲི་ཞུ་མྱོང་དང་འདུག་བྱས་ནས་དངོས་སུ་མཇལ་མྱོང་ཡོད་རེད། ཡིན་ན་ཡང་རྒན་ལགས་ཀྱིས་ག་རེ་བྱས་ཡོད་རེད་ཟེར་ན་ཨང་རྩིས་ཚན་རིག་གི་ཐོག་ནས་ཨ་ནི་སྐྱེ་བ་སྔ་ཕྱི་མེད་པ་དང་དེ་འདྲ་གི་ཐག་བཅད་ཀྱི་ཡོད་མ་རེད། ཡོད་པ་ཐག་བཅད་ཀྱི་ཡོད་མ་རེད། ད་དེ་ཚད་ཡོད་མ་རེད། ང་ཚོས་མར་དེ་འདྲ་ཨང་རྩིས་ཚན་རིག་དང་སྐྱེ་དངོས་ཀྱི་ཚན་རིག་གི་ཐོག་ནས་སྐྱེ་དངོས་ཚན་རིག་གི་ང་ཚོ་དགེ་རྒན་ཆེན་པོ་མང་པོ་ཡོད་རེད། དེ་གས་ཚང་མ་གི་ཡང་ད་ལྟ་ང་ཚོ་འཕྲད་བཞག་ཆོག་གི་དགེ་རྒན་དེ་ཚོ་ཡིན་ན་འཛམ་གླིང་སྒང་ནང་ཨ་ནི་ཆེ་བའི་ནུབ་ཕྱོགས་ཨ་རིའི་ཡུལ་གྱི་ཨ་ནི་ད་ག་ལ་སློབ་གྲྭ་ཆེན་པོ་ཇོར་ཇི་ཊའུན་ཟེར་ན་ད་ཨེ་མོ་རི་ཟེར་ན་ད་སློབ་གྲྭ་མང་པོ་ཡོད་རེད་ཨ་རིའི་ནང་ལོགས་ན། འོ་དེ་ཚོ་ཚང་མའི་གི་སློབ་དཔོན་ཆེན་པོ་པྲོ་ཕེ་སར་རྐྱང་རྐྱང་རེད། ཁོ་ཚོ་ཚང་མ། ཁོ་ཚོ་ཚང་མས་ཐག་ཆོད་ཀྱི་ཡོད་མ་རེད། དེ་མ་ཡིན་མཁན་གྱི་འཛམ་གླིང་གི་སྒང་ཚན་རིག་པ་གཞན་དག་མང་པོ་ཡོད་རེད། ཁོ་ཚོས་ཡང་སྐྱེ་བ་སྔ་ཕྱི་ཡོད་པ་ཐག་བཅད་ཀྱི་ཡོད་མ་རེད། མེད་པ་ཡང་ཐག་བཅད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ཚོས་ཀྱི་ད་ག་རེ་ལབ་དགོས། སྤྱི་ཚོགས་ནང་ལོགས་ཀྱི་གོ་སྟངས་དང་ཐོས་སྟངས་དང་དུས་ཚོད་ཀྱི་ཕྱོགས་དུ་ལྟ་བ་ཡིན་ན། ཨ་ནི་ཅི་རི་བོ་དགེ་བཤེས་ལོ་མ་ཚ་ཆོས་ཀྱིས་ཨ་ནི་སྐྱེ་བ་སྔ་ཕྱི་མེད་པ་གཏན་འཁེལ་ཚར་ཡི་གི་བཟོ་ལྟ་ནང་གཅིག་དང་། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ཡོད་པ་གཏན་འཁེལ་ཚར་ཡི་གི་བཟོ་ལྟ་འདྲ་དེ་འདྲའི་གི་གནས་སྟངས་ཡོད་མ་རེད། ང་རང་ཚོ་ཞིབ་འཇུག་བྱེད་ཡ་རེད། བརྟག་དཔྱད་བྱེད་ཡ་རེད། སྐྱེ་བ་སྔ་ཕྱི་ཡོད་པ་གསུངས་བཞག་འཇོག་གི་གསུང་རབ་ཧ་ཅང་གི་མང་པོ་སྤུངས་བཞག་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རབས་བཤད་བཞག་འཇོག་དང་མེད་རབས་བཤད་བཞག་འཇོག་གཉིས་དང་ང་ཚོས་མར་ཅིག་བལྟས་པ་ཡིན་ན་འཛམ་གླིང་སྒང་ནང་ལོགས་ནང་། ད་སྐྱེ་བ་སྔ་ཕྱི་ཡོད་རབས་ཀྱི་བཤད་བཞག་འཇོག་གི་དེབ་100་ཉན་ཡ་ཡོད་ན་མེད་རབས་བཤད་བཞག་འཇོག་གི་དེབ་10་ཉན་ཡ་ཡོད་མ་རེད་ཟེར། བྲིས་བཞག་འཇོག་ནང་ལ་བྱས་པ་ཡིན་ན། དེ་མིན་པའི་གི་ཐོག་ནས་མེད་རབས་བཤད་བཞག་མཁན་གྱི་སྡེ་ཚན་བྱུང་སྟངས་གཅིག་དེ། ད་ལྟ་ང་ཚོ་ཆོས་ལུགས་དང་ཡིན། ཨ་ནི་ཚན་རིག་པ་རུ་གི་འཁོན་འཛིན་དེའི་ཐོག་ནས་ཚན་རིག་པ་འགའ་ཤས་ཀྱིས། ཨ་ནི། དགྲ་ཤ་ལེན་ཡ་དང་འཁོན་འཛིན་གྱི་བློ་ཡི་ཐོག་ནས་བློ་གཟུ་བོར་གནས་མ་ཐུབ་པའི་བཤད་བཞག་འཇོག་གི་ད་འདུག་སེ་བྱས་ནས་ཆབ་སྲིད་ཀྱི་ནང་ཁ་ནང་ལོགས་ཐེབས་བཞག་འཇོག་གི་ཨ་ནི་དམར་ཤོག་གི་རིང་ལུགས་ཀྱི་ལྟ་བ་ནང་ལོགས་ནང་འདུག་སེ་བྱས་བླུགས་བཞག་ཡོད་རེད་ཟེར། དོན་ངོ་མ་ང་ཚོ་འཛམ་གླིང་གི་ཁྱོན་ཡོངས་ནས་ད་ལྟ་ང་ཚོ་འཛམ་གླིང་རྒྱ་ཆེན་པོ་གང་ཡང་ཡོད་མ་རེད། ཀི་ལོ་མི་ཊར་2000་ཙམ་མ་གཏོགས་ཡོད་མ་རེད། སྐོར་ར་རྒྱག་འགྲོ་བ་ཡིན་ན་གཡས་སྐོར་ལ་གཡོན་སྐོར་ནས་དེ་ནང་ལོགས་ནས་སྡོད་མཁན་གྱི་མི་དེ་ཚོ་རེད། འདས་པའི་གི་མི་དེ་ཚོ་ད་ལྟའི་མི་དེ་ཚོ་རེད། དེ་ཚང་མ་ནང་ལོགས་ནས་ང་ཚོ་ཅིག་འདས་པ་དེ་ཚོ་བྲིས་བཞག་འཇོག་གི་དེབ་ལྟ་ཡ་ཡོད་རེད། ད་ལྟའི་གི་གནས་སྟངས་ཞིབ་འཇུག་བྱས་ནས་ངས་ཁ་ཡོད་རེད། ད་རྒྱུན་དུ་ཡོད་རེད། དེ་ཚང་མའི་ནང་ལོགས་བཤད་མཁན་གྱི་ད་ལྟ་ང་ཚོས་ཐག་ཆོད་མཁན་སྐྱེ་བ་སྔ་ཕྱི་ཡོད་པ་ཐག་ཆོད་ནས་ཚན་རིག་གི་ནང་ན་སྟོན་ཐུབ་མཁན་སུ་གང་ཡོད་མ་རེད། སྐྱེ་བ་སྔ་ཕྱི་མེད་པ་ཐག་བཅད་ནས་ཚན་རིག་གི་ནང་སྟོན་ཐུབ་མཁན་སུ་གང་ཡོད་མ་རེད། ཡིན་ན་སྒེར་སོ་སོའི་གི་མྱོང་ཚོར་ཡོད་རེད། དེ་མི་ཚད་ཀྱི་དྲན་མཁན་གྱི་ཡོད་རེད། ང་ཚོ་སྐྱེ་བ་སྔ་ཕྱི་དྲན་མཁན་གྱི་དེ་འདྲའི་གི་སྡེ་ཚན་གྱི་ཐོག་ནས་ཞིབ་འཇུག་བྱས་བཞག་མཁན་མང་ཤོས་དེ་ཁེ་ན་ཌ་གི་ད་ཚན་རིག་པ་ཅིག་ཡིན་གྱི་རེད། ཁོང་ཡིན་གྱི་རེད། ཁོང་གི་སྐྱེ་བ་སྔ་ཕྱི་དྲན་མཁན་གྱི་གྲངས་ཐོ་བྱས་ཡ་ཡིན་ན་གྲངས་ཐོ་དེའི་ནང་ལོགས་ག་རེ་རོ། མི་4000་ལྷག་ཙམ་ཡིན་ན་དེ་འདྲའི་ཅིག་རག་ཤག་དྲན་སོང་ཁོ། འདུག་སེ་རེད། མདོར་བསྡུས་པ་ཡིན་ན་ད་རེས་ངས་འདིའི་ཐོག་ནས་རྡོག་རྡོག་ག་རེ་བཤད་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི། དགག་པ་དེ་ཡང་ག་རེ་ལབ་དགོས་ཀྱི། སྐྱེ་བ་སྔ་ཕྱི་ཡོད་པའི་གི་དགག་པ་དེ་ཡང་ཚ་དྲགས་ཤག་ཏོག་ཙེ་ཚ་དྲགས་ཚར་རེད། སྐྱེ་བ་སྔ་ཕྱི་ཡོད་པ་ལ་དགག་པ། སྐྱེ་བ་སྔ་ཕྱི་མེད་པ་ལ་དགག་པ་དེ་ཡང་ད་ལྟ་ཚ་དྲགས་ཚར་རེད། ད་ལྟ་ག་རེ་ཟེར་གཉིས་ཀ་གི་གནད་དོན་མ་རྙེད་ཀྱི་མཚམས་ནང་ལོགས་ནང་འདུག་སེ་བྱས་རྩོད་པ་རྒྱག་འདུག་ཡ་གཅིག་མ་གཏོགས། དོན་དངོས་ཀྱི་ཐོག་ནས་ཨ་ནི་ག་རེ་ལབ་དགོས་ཀྱི་རེད། མྱོང་བ་གི་ཐོག་ནས་གྲུབ་བཞག་འཇོག་དང་དེ་ནང་བཞིན་གྱི་ཚན་རིག་ནང་ལུགས་ཐོག་ནས་སྟོན་ཐུབ་བཞག་འཇོག་དགག་པ་ཅིག་ད་ལྟ་འཚོལ་ཐུབ་ཡ་མི་འདུག་དེ་འདྲ་སོང་ཙང་དེའི་ཐོག་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ད་དུ་བྲིས་བཞག་འཇོག་གི་དེ་དེའི་ཐོག་ནས་དགག་པ་ཡིན་ལབ་ན་འདྲ། དགེ་བཤེས་ལོ་མ་ཚ་ཆོས་ཀྱིས་སྐྱེ་བ་སྔ་ཕྱི་མེད་པའི་གི་སྒྲུབ་བྱེད་13་ཞིག་བཤད་ན་འདྲ། གང་ལྟར་ཀྱང་དེ་དག་ཐམས་ཅད་དེ་ང་རང་ཚང་མ་ནང་ད་ལྟ་དངོས་ཡོད་ཀྱི་གནས་ཚུལ་ནི་ག་རེ་ཆགས་འདུག་ཡོད་རེད་ཟེར་བ་ཡིན། ཡིན་པ་ཡང་སྲིད། མེད་པ་ཡང་སྲིད། ཐེ་ཚོམ་གྱི་གནས་ཟེར་གྱི་དེ་གནད་དོན་དེ་ཆགས་འདུག་ཡོད་རེད། ད་ཁ་ཤས་རིན་གོང་བཅག་འགྲོ་བྱས་ནས་ཡིན་ཤག་ཤག་དང་མིན་ཤག་ཤག་བྱས་ནས་དེ་འདྲ་གི་གཡང་འཇུག་བྱེད་མཁན་གྱི་སྤྱི་ཚོགས་ནང་ལོགས་ནང་གང་ཟག་འགའ་ཤས་ཅིག་ཐོན་ཡོང་འདུག་སྤྱིར་བཏང་ནི་དགེ་བཤེས་ལགས་ཀྱིས་རྩོད་པ་བྱེད་པ་དང་། ཨ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ད་དགེ་བཤེས་ལགས་ཀྱིས་མེད་པའི་སྒྲུབ་བྱེད་བཀོད་པ་དང་། མཁན་ཆེན་ཚུལ་ཁྲིམས་ཀྱིས་ཡོད་པའི་སྒྲུབ་བྱེད་བཀོད་བཞག་དེ་སྐད་བྲིས་ཏེ་གལ་ཡོད་མ་རེད། ང་ཚོ་རྣམ་དཔྱོད་ཕུལ་དགོས་རེད། བྱེད་དགོས་ཀྱི་རེད། ཡིན་ན་ཡང་ཁ་ཤས་ཀྱིས་དེའི་འོག་ནང་ལོགས་ནང་གཡང་འཇུག་བྱས་ནས་འདུག་བཤད་ཡོང་མཁན་འདུག་ཟེར་དེ་རེད། དེ་མ་ཚད་ང་ཚོ་བོད་ནང་ལོགས་ནང་ཕོ་གསར་ཁ་ཤས་ཅིག་གིས་ད་མགོ་མ་ཚོས་སྐད་ཆ་བཤད་མཁན་དེ་འདྲ་སྤུ་གུ་ཆུང་ཆུང་ཁ་ཤས་ཅིག་འདུག་དགེ་བཤེས་ལོ་མ་ཚ་གཅོད་ཟེར་བ་དེ་དང་། ཨ་ནི་རྒྱ་གར་ནང་ལོགས་ཀྱི་དགོན་པ་ཆུང་ཆུང་ཅིག་ནང་ལོགས་ནང་དགེ་བཤེས་ཐོབ་ཆ་ཅིག་རེད་ཟེར་དེ་འདྲའི་གི་སྐད་ཆ་བཤད་ཡོང་མཁན་འདུག་དེ་ཚོ་བྲིས་ཏེ་དཔེ་ཚད་ལས་བརྒལ་བའི་སྐད་ཆ་རེད། དགེ་བཤེས་ལོ་མ་ཚ་གཅོད་ཟེར་བ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་དགོན་པ་ཆུང་ཆུང་ཅིག་གི་དགེ་བཤེས་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་དགོན་པ་ཆེ་ཤོས། སློབ་གཉེར་ཁང་ལྟེ་གནས་ཟབ་ཤོས་རྒྱ་ཆེ་ཤོས་མཁས་མང་བློ་གསལ་བཤེས་གཉེན་གྲྭ་ཚང་འདོན་རྒྱུ་རེད། དེ་མི་ཚད་དགེ་ལྡན་སྤྱི་ཡི་དགེ་ལུགས་ཀྱི་རྒྱུགས་སྤྲོད་ནང་ལོགས་ནང་། དགེ་བཤེས། དགེ་ལུགས་རྒྱུགས་སྤྲོད་ལོ་6་ནང་ལོགས་བཀའ་རམས་ལོ་གཉིས། ཚོགས་རམས་ལོ་གཉིས། ལྷ་རམས་ལོ་གཉིས། དེ་ནང་ལོགས་ནང་དེ་གཉིས་ཀྱི་ཨང་དང་པོ་དང་གཉིས་པ་སྤེལ་རེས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 ་བྱས་འདུག་སེ་བྱས་ནས་འདི་ངས་ཀྱི་དེ་འདྲ་ཅིག་རེད་མ་གཏོགས། དགེ་བཤེས་ནང་དོན་རིག་པའི་གི་ཐོག་ནས་དེ་ཉིད་མི་དགོས་འདི་ངས་དེ་འདྲ་གང་ཡང་མ་རེད། ཧ་ལས་ཀྱི་ཟབ་པ་དང་རྒྱ་ཆེ་བ། མདོར་ན་ང་ཚོས་ག་ལབ་དགོས་ཀྱི། ང་རང་ཚོ་ནང་དོན་རིག་པའི་གི་ཐོག་ནས། ཨ་ནི་མདོ་སྔགས་དང་བཅས་མདོ་སྔགས་ཡོངས་སུ་རྫོགས་པ་ལ་ཨ་ནི་མཁས་པ་ཆེན་པོ་ཅིག་རེད་མ་གཏོགས་ད་ག་པ་ག་ཙི་མི་རྩ་བ་ནས་མ་རེད། དེ་འདྲའི་སོང་ཙང་གཡང་འཇུག་བྱས་ནས་ད་ལྟ་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་རྒྱབ་སྐྱོར་ཡིན་མདོག་མདོག་ནང་བྱས་བོད་ནང་ལ་སྤུ་གུ་ཆུང་ཆུང་ཁ་ཤས་ཅིག་གིས་དེ་འདྲ་བཤད་འདུག་དེ་འདྲའི་མགོ་མ་ཚོས་ནས་ལྕེ་ཉོ་ནས་དེ་འདྲ་བཤད་ཡ་ཡོད་མ་རེད། ད་ལྟ་ག་རེ་ཟེར། ང་ཚོ་བློ་གཟུ་བོར་གནས་ཐུབ། ཞིབ་འཇུག་བྱེད་ཐུབ། རྟོག་ཞིབ་པ་ཅིག་བྱེད་ཐུབ་ཀྱི། ང་ཡིན་ན་ག་རེ་བྱེད་ཐུབ་ཡིན། གང་ཐུབ་ཐུབ་ང་རྟོག་ཞིབ་པ་ཅིག་ངོ་གནས་ཐུབ་བྱས་ཡོད་མིན། ང་དགེ་བཤེས་ཡིན། གཅིག་ཡིན་གཉིས་ཡིན་ཟེར་དེ་ཚོ་དེ་བསམ་ཙང་ལ་ཁུག་མེད། རྟོག་ཞིབ་པ་ཅིག་གི་ངོ་བོ་གནས་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཡར་རྒྱས་འགྲོ་ཐུབ་ཡ་དང་གནས་ལུགས་རྙེད་ཐུབ་ཡ་དང་། མ་འོངས་པ་ཕུགས་ཐག་རིང་པོ་ཅིག་ནང་ཆོས་ལུགས་ནི་ཡིན་ན་འདྲ། མི་རིགས་ནི་ཡིན་ན་འདྲ། ཨ་ནི་མདོར་ན་སོ་སོའི་སྐུ་ཚུགས་ས་གི་ས་ཆ་གཡས་གཡོན་ག་རེ་ཡིན་ན་ཚང་མ་ཏོག་ཙམ་ཕན་ཐོགས་ཐུབ་ཀྱི་རེད་བསམ། རྟོག་ཞིབ་པ་ཅིག་ངོ་བོ་གནས་མ་ཐུབ་ན་ནི་གཡས་ཁ་གཡོན་ཕྱོགས་ཀྱི་གཡང་རྒྱུག་ནས་ནི་རང་སྡུག་བསྔལ་བཟོ། གཞན་ལ་སྡུག་བསྔལ་བཟོ། རང་གཞན་གཉིས་ཕུང་གི་ལས་ཀ་དེ་མ་གཏོགས་ཡོད་མ་རེད་བསམ། ང་ཡིན་ན་སེམས་ཐག་དེ་བཅད་ཡོད་རེད། དེ་འདྲ་སོང་ཙང་ད་རེས་མཚམས་འདིར་བཞག་ཡིན། རྣམ་པ་ཚོ་ནང་ཨ་ནི་ཅིག་མདོར་བསྟན་ཙམ་ཅིག་ཡིན། ཨ་ནི་རྒྱས་བཤད་ཀྱི་ཐོག་ནས་ང་ཚོས་ཞུ་དགོས་ན། ཨ་ནི་ཅིག་ཟླ་བ་ཟླ་ཞུ་དགོས་ན་ང་ཚོ་ཞུ་ཡ་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནས་ཡ་ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཤོག་གཟའ་ཉི་མ་མཚམས་འདིར་བཞག་ཡིན།